ཧ་ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ཞོགས་པ་ཆགས་ཚར་ཟེར་ར། ཞོགས་པ་གི་ཆུ་ཚོད་ཡོད་ག་ཚོད་རེད་འདུག 5་པ་ཟིན་འགྲོ་འདུག་ར། ཨ་ནི་ཚང་མ་སྐུ་གཟུགས་བཟང་པོ། དགོངས་དག་ཞུ་ར། ད་ངའི་མིད་པ་འགག་ཤག་ང་ཆམ་པ་ཐེབས་ཤག་ད་ད་ལྟ་ང་དེ་ག་བ་ལ་ཡོད་ལབ་ན་ང་སི་ལི་གུ་རི་ལ་ཡོད་ར། ད་ལྟ་རང་ལངས་ཚར་ཟིན། ཨ་ནི་ང་ད་ང་རང་ད་ཊེ་རེ་ཝལ་བྱེད་ཡོད་ར། ཊེ་རེ་ཝལ་ག་ཅིག་ཝི་ལོག་ཅིག་བཟོ་དགོས་བསམ་སོང་། མིག་ད་ཆམ་པ་ཐེབས་ནས་མིད་པ་པུ་ར་འགག་ཤག་དགོངས་དག་ར། ད་ད་ལྟ་ང་དེ་ཐོན་འགྲོ་ཡིན་པ། ད་ལྟ་ད་ལྟ་ལྡི་ལི་འགྲོ་ཡ་ཡིན། ཨ་ནི་ད་ལྟ་ཆུ་ཚོད་8་པ་ལ་ངེད་ཀྱི་ཕ་ལའིཊ་འདི་ར། ཨ་ནི་ད་ལྟ་ད་ཐོན་འགྲོ་ཡ་ར། ཨ་ནི་ངས་ཊེ་རེ་ཝལ་ག་ཅིག་ཝི་ལོག་བཟོ་དགོས་བསམ་སོང་། ད་ང་ཁ་ཅིག་ག་འགྲོ་གི་ཡོད་ར། ང་རང་ཁ་ཅིག་ག་འགྲོ་གི་ཡོད། ཨ་ནི་ངེད་ཀྱི་རྗེས་ལ་ར། ད་འདི་སྟོན་གི་སྟོན་གི་བྱེད་གི་ར། འདི་སར་པ་རའི་ཛི་རེད་ལབ་བྱས་ཡ། ང་རང་ལས་ཀ་བྱེད་ཡོད་ར། ཨ་ནི་འོ་འདི། འོ་གི་བྱེད་དུས་འོ་འདི་བྱེད་དུས་འགྲོ་གི་ཡོད་ར། ཨ་ནི་ཡ་ང་ག་རེ་བྱེད་དུས་འགྲོ་གི་ཡོད་ར། ང་རང་ལས་ཀ་གལ་ཆེན་པོ་བྱེད་ཡོད་ར། འོ་འདི་སོང་ཙང་ག་འགྲོ་གི་ཡོད། ཨ་ནི་ཌེ་ལི་ཨབ་ཌེ་ཊི་ལབ་དགོས་ར། ད་ངས་བརྙན་ཐུང་ནང་ག་རེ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 ་བྱེད་ཀྱི་འདུག་ད་ག་བྱེད་དུས་འགྲོ་དུས་ར་ངས་སྟོན་གི་སྟོན་གི་བྱེད་ཀྱི་ར། ད་ལྟ་དེ་ཧོར་ལིགས་བཏུང་བསྡད་ཡ། ཆུ་ནང་ཆུ་ཚ་པོ་ཆུ་ཁོལ་ལ་བླུགས་ནས་བཏུང་གི་ཧོར་ལིགས། ཆམ་པ་ཐེབས་ར་གློ་ཡོད་སྡུག་ཅག་རྒྱག་གི་འདུག་ར། མིད་པ་ཡོད་ཤི་ན་ཚོགས་ན་གི་འདུག་མིད་པ་པུ་ར་བཀག་བསྡད་ཤག་ད་ང་གདོང་པ་བཀྲུས་ར། རེ་ཌི་བྱས། ཨ་ནི་ཐོན་འགྲོ་ཡིན། གཞན་པ་ཡང་ཕྱི་དྲགས་གི་ར། ཨེར་པོར་ལ་ཐོན་འགྲོ་ཡིན་ར། ལགས་སེ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་ད་ང་རེ་ཌི་ཆགས་ཚར་ཡིན་ར། མཆོང་ཚར་ཡིན། ཐོན་ཆོག་ཆོག་ཡིན། བེག་དེ་འདྲ་རེ་ཌི་ཆགས་སོང་། གནམ་གྲུ་ནང་གྲང་མོ་ཡོད་ར། ཇ་ཀེཊ་འཁྱེར་ནས་འགྲོ་ཡ་ཡིན། གནམ་གྲུ་ལ་གྲང་མོ་ཡོད་ར། དེ་ལ་ཆམ་པ་ཐེབས། ཨ་ནི་ད་ལྟ་དེ། ད་ལྟ་ད་ཊའིམ་འདུག་ར། ང་དེ་ཨོ་ཊོ་ནང་འགྲོ་ཡིན་པ། ཨོ་ཊོ་ཝ་ལ་ཕོན་སླེབས་སོང་ར། ཝ་ལ་སླེབས་ཚར་ཡིན་ལབ་སོང་། ལགས། ཨ་ནི་ཐོན་འགྲོ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཟེར་རོགས་གནང་། ཨོ་ད་དེ་ཨོ་ཊོ་སླེབས་སོང་། ད་ང་ཐོན་འགྲོ་ཡ་ཡིན། ཨོ་ད་ཐོན་འགྲོ་ཡ་ཡིན། ཨོ་ད་ཨེར་པོར་ནས་འགྲོ་འདུག་སི་ལི་གུ་རི་ནས་ཁ་ལོ་ད་ཨེར་པོར་ཕར་ཡ་དེ་ཐར་པོ་དེ་ག་སུ་མ་ར། ཨོ་ད་ཨོ་ཊོ་ནང་འགྲོ་ཡིན་པ། ཨོ་ཊོ་ནང་གྲང་མོ་འདུག་ད་མི་ཆོག་ཞོགས་པ་ཏིས་གྲང་མོ་འདུག་ཨེར་པོར་སླེབས་འགྲོ་འདུག་ཨོ་ད་མི་འདི་འགྲོ་དེ་ཤག་གནམ་གྲུ་སླེབས་ཚར་ཤག་དེ་5:50་གནམ་གྲུ་སླེབས་ཚར་ཤག་ད་འགྲོ་དེ། འགྲོ་དེ་ད་ངས་ཡ། དེ་རིང་ད་ང་ཨེར་ཨིན་ཌི་ཡ་མྱངས་ཟེར་ར། ངས་ཕར་སླེབས་ཀྱི་ར། ངས་སྒྲུམ་བྱེད་དགོས་ལོ། ལྡི་ལི་སླེབས་ཀྱི་ར། ཡ་ཡོད་མྱངས་དེ་རིང་ང་ཨེར་པོར་ལ་ཡ། གནམ་གཤིས་དེ་ཆེ་དེ་ཤག་སི་ལི་གུ་རི་ལ་ཡ། གནམ་གཤིས་ཐིབས་དེ་ཤག་གནམ་གྲུ་འདི་རེད། ཨོ་ད་ང་དེ་ཨེམ་ཊི་ལ་འབྱོར་ཚར་ཡིན། ཨ་ནི་ད་ལྟ་དེ་ངའི་ཁྱོ་ག་སླེབས་སོང་། འདི་རི་སིབ་བྱེད་ག་སླེབས་སོང་། ད་འགྲོ་དེ་ཡོད། ད་ལྟ་རང་ཇཱས་འབྱོར་ཚར་ཟིན། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ། རུམ་ལ་བསྡད་དེ་ཡིན། ཨ་ནི་ད་ཆ་ང་ཉིན་གུང་ཆུ་ཚོད་ག་ཚོད་ལ་སླེབས་སོང་ཙང་། དང་པོ་ཡོད་ཟེར་བ་ཁྱོད་སླེབས་སོང་། ཨོ་དང་པོ་ཡོད་ཟེར་བ་ལ་སླེབས་ཟེར་ར། ད་ང་ད་ཆམ་པ་ཐེབས་ནས་མིད་པ་བཀག་བསྡད་ཤག་ཨ་ནི་ད་ངས་དེ་རིང་ཁྱེད་ཚོ་ལ་ར་འདི་ཆུ། དེ་རིང་ང་ཡ་མི་ཚེ་ན་དེ་རིང་འགྲོ་ང་མི་ཚེ་ན་དཀའ་ངལ་འཕྲད་མ་ཡོང་ར། དེ་རིང་ང་ཨེར་པོར་ཊི་ལ་ཡ་ཞོགས་པ་ཨེ་འདྲ་མྱངས། ག་ཅི་ནས་མྱངས་ལབ་ན། ངས་ཀྱི་ཡ་ཌོ་ཀུ་མེན་ཊི་རྐང་གཅིག་ཁྱེར་འདུག་ར། ངས་ཌོ་ཀུ་མེན་ཊི་པར་སི་ཞིག་ན་བླུགས་ཡིན་ར། འོ་དེ་པར་སི་དེ་དཔེ་དྲན་པ་བརྗེད་བཞག་ཡ། ངས་ཀྱི་ད་ཕ་ལའིཊ་གི་ཊའི་མིང་འདི་ཟིན་ཚར་ཟེར་ཡ། ཡིན་ན་ང་ཕ་གི་གེ་ཊི་ནས་ཡ་མ་བཏང་ནས་ཨེ་འདྲ་མྱངས་ཟེར་ར། ད་ཕོན་ན་ཡོད་རེད། ད་ཕོན་ན་ངའི་ཌོ་ཀུ་མེན་ཊི་ཚང་མ་ཡོད་རེད་ཡ། ཌ་རའི་ཝིང་ལའི་སེན་སི་དང་ཨ་དྷར་ཀར་དང་ཚང་མ་ཡོད་རེད་ཡ། འོ་འདི་ཕོན་ནས་བལྟས་ན་ཡོང་གི་མི་འདུག་ར། ཨ་ནི་མ་ཡོང་རེད་ར། ད་ང་ག་འདྲ་བྱེད་དགོས་ན་བསམ་སོང་། ཁྱོད་རང་ཉི་མ་གཉིས་ཀ་བསྡད་ན་ཡོང་གི་མ་རེད་ས། ཨོ་རི་ཇི་ནལ་རང་དགོས་རེད་ས། ད་ང་ཨོ་རི་ཇི་ནལ་ག་བ་ནས་འཁྱེར་ཡོང་དགོས་ར། ཨ་ནི་གུ་གལ་ནང་དེ་ཨེབ་སི་ཅིག་འདུག་ར། ཌའུན་ལོཌ་བྱས། མའི་ཨ་དྷར་ཀར་ཅིག་འདུག་ར། འོ་དེ་ད་དེ་བྱེད་དགོས་འདུག་ར། དེ་ད་བྱེད་ཡོང་ད་དེ་བྱེད་ན་ཡོང་གི་རེད་ཟེར་ར། ཨ་ནི་ང་ག་འདྲས་བྱེད་དགོས་ན་བསམ། ད་ཕྱི་ལོགས་ལ་འགྲོ་ཡིན་པ། སྒེར་ཕྱི་ལོགས་ལ་འགྲོ། ཨ་ནི་དེ་ནི་རྒྱ་གར་དམག་མི་དེ་འདྲ་འདུག་ར། ཨ་ནི་ངས་ཀྱི་ཨིན་དྲ་ནི་ཕྱི་སོང་ང་དཀའ་ངལ་དེ་ཚོ་སྐུ་མཁྱེན་རོགས་པ་བྱེད་དང་ལབ་ནས་ངས་ཀྱི་ལབ་ཡིན་པ་ཡ། མི་ཨེ་འདྲ་ཡག་པོ་ཅིག་མཉམ་དུ་ང་ཁ་ཐུག་ཟེར་ཡ། ཨེ་འདྲ་ཡག་པོ་འདུག་ར་མི་དེ་ཡ། ཆུ་ཚོད་1་མ་ཟིན་འགྲོ་ས་ཌའུན་ལོཌ་མ་ཆགས་ནས་ཡ། ཨེ་འདྲ་རོགས་པ་ཡག་པོ་བྱེད་ས། ཨོ་རི་ཇི་ནལ་ལ་སི་ལ་ཁྱེད་ཚོ་ང་ཨོ་རི་ཇི་ནལ་དེ་དེ་དུས་ཁ་རེ། ཆུ་ཚོད་7་པ་ཡོད་ས་ད་ང་6་པ་6་པ་ལ་ང་ཕར་སླེབས་ད་ཨེར་པོར་ནས་ཡ། ཆུ་ཚོད་6་པ་ནས་7་པ་བར་འོ་དེ་7་པ་ཡོད་ས་བར་འོ་དེ། དེ་བྱས་ནས་ལྷག་ཟེར་ར་ཌའུན་ལོཌ་བྱས་ལ་ས་ཁོ་གིས་དེ་ཨ་དྷར་ཀར་དེ་ངེད་ཀྱི་ཨོ་རི་ཇི་ནལ་དེ་གཅིག་OTP་གཅིག་ཨེ་འདྲ་འགྲོ་བྱས་ནས་ར་ཨོ་རི་ཇི་ནལ་དེ་བཏོན་ཟེར་ཡ། འོ་དེ་མི་དེ་ཡ་ཨེ་འདྲ་སེམས་པ་ཡག་པོ་འདུག་ར། སེམས་ཁྲལ་མ་བྱེད། ཁྱེད་རང་ག་འདྲ་བྱས་ན་ད་ང་མ་ཐར་ན་ཁ་ཆེ་བོ་རེད་ལབ་ཡིན་པ། ཁྱེད་རང་ཐར་གི་རེད་ས་ར། ངས་སྟོན་དགོས་ལ་ཌའུན་ཨོ་རི་ཇི་ནལ་དེ་ཡ་ལ་ས་མི་དེ་གི་ཡ། ང་ལ་འོ་དེ་དམག་མི་དེ་གི་རྒྱ་གར་དམག་མི་དེ་གི་ཨ་ནི་ཨོ་རི་ཇི་ནལ་དེ་བཏོན་ནས་ཌའུན་ལོཌ་བྱས་ནས་སྤྲད་ཟེར་ར། ང་སྤྲད་སེམས་པ་སོ་དེ་ཁྱེད་རང་ང་རྒྱུག་ཤག་ཁོ་རང་ལོན་སྤྲོད་ར། ད་དེ་ཕ་ལའིཊ་གི་དེ་ཊའི་མིང་དེ་སེམས་སྤྲོད་ད་རྒྱུག་ཤག་ཁོ་རང་ལོན་སྤྲོད་པ་ནི་ཕར་ལ་བསྟན་པ་ངེད་ཀྱི་ར། ཨོ་ད་འགྲིག་གི་རེད་ལ་ས། ང་ད་སེམས་པ་ད་དགའ་ཐིང་ཆེ་ས། མི་དེ་དགེ་བ་བསགས་ཟེར་ར། དངོས་གནས་ཡ། Thank you ལ་ཡ། Thank you so much། ད་རྒྱ་གར་ར་ཡ་འགོ་ཚུགས་མར། འོ་དེ་དཔེ་ཡག་པོ་དེ་ཆེ་ཟེར་ར། ཡ་སེམས་པ་དགའ་སོ། ད་དེ་ཁོ་གི་ཆེ་ནི་ད་ང་ད་ལྟ་དེ་ལྡི་ལི་ལ་འབྱོར་ཟེར་ར། Thank you ལ་ཡ་ཡིན། ཨ་ནི་དེ་ངའི་ཁྱོ་ག་དེ། གཅིག་ལ་དང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་གཞན་པ། ཨ་ནི། ད་སྐྱེ་དམན་དེ་འབྱོར་སོང་། དེའུ་དང་པོ་འབྱོར་སོང་། ང་རང་དེ་ཚོང་ལས་སྤྲད་བཞག་ཕ་གི་ལ། ཡིན་ནའི་མི་འདི་དེའུ་དང་པོ་འབྱོར་སོང་། སེམས་པ་དགའ་སོང་། ཨ་ནི་སེམས་པ་དགའ་བོ་བྱུང་སོང་། ཨོ་ལགས་སེ། ད་ད་ལྟ་ང་ཚོ་ར་འགྲོ་ཡིན། ད་ད་ལྟ་པན་ཇབ་བ་སི་ཏི་ལ་འགྲོ་ཡིན། ཨ་ནི་ང་ལྡི་ལི་ལ་ག་རེ་བྱེད་དུ་སླེབས་ཡིན་ར། གཅིག་ད་ཁྱོ་ག་སླེབས་ར། ཨ་ནི་ཁོང་ཨ་ནི་དེའི་མཉམ་དུ་ར་ང་རང་ལས་ཀ་བྱེད་ཡོད། ཨ་ནི་ངས་ཏིང་གི་ཏིང་གི་བྱེད་ར། ད་ད་ལྟ་པན་ཇབ་བ་སི་ཏི་འགྲོ་ཡིན་ལགས་སེ། ཨོ་ད་ངའི་རུམ་དེ་གོ་ར། ང་ཚོ་གི་རུམ་དེ་རེད། ད་ཅ་ལག་ཡ་མང་དྲགས་ཡ་ཁྱེར། ཨོའི། ཅ་ལག་དེ་དང་མང་དྲགས་ཡ་རུམ་དེ། ཨ་ནི་དེ་ད་ད་ཝིན་ཌོ་དང་ཀིམ་ཏོག་ཁོ་ཐུ་རུམ་དེ། ཧི་མ་ལ་ཡ་རེད་ད་ཧོ་ཊེལ་མིང་ལ་ཡ། ད་ད་ངའི་ལོ་ཀེ་ཤན་དེ་ངས་ཕྱི་ལོགས་ནས་བསྟན་དགོས། དེ་བིའུ་ཡ་ཡོད་ཀིམ་ཏོག་ཁོ་ཐུ་དེ་ནི་ཐུ་ཤང་ཡིན་ད། ཨོ་འདི་རེད། ཧོ་ཊེལ་འདི་རེད། ཤོ། ཧི་མ་ལ་ཡན་ད་འདི་རེད། ཧོ་ཊེལ་མིང་ལ་འདི་རེད་ཡ། ཨ་ག་རེ། ཐ་ལི་ཀི་ཆིན་ད་འོ་དེ་འགྲམ་ལ་རེད། ད་ང་ཚོ་དེ་ཕྱི་ལོགས་ཐོན་གྱི་ཡིན། ད་ང་ཚོ་དེ་ག་རེ། འདི་ལ་སླེབས་པ། ཚོང་ཁང་དེ་ནང་ཧའོ་མ་སོང་། དེ། ཁོ་ལ་རྒྱབ་ལོགས་ལ་འདི་ཁྱེར་ཧེན་བེག་ཅིག་དང་ལྟ་ག་ལེ། དེ་འདྲ་ག་ཚོད་རེད། ཀེལ་ཝིན་ཁེར་ཤག་ཁྱི་དང་རྒྱབ་ལོགས། ཨོ་འདི་པེ་ཡིན་ཆོག་ཏུ་ར། ཨོ་ད་དེ་ལ་ཝེཇ་མོག་མོག་ཅིག་ཟ་དགོས་བསམ་པས་འཚང་ཁ་ཡོད་འདུག་པས། ངས་ཁྱོད་ཕར་ལའིན་འདི་གི་ཆུ་ཚོད་ཕྱེད་ཀ་འགོར་གྱི་ལ། ལའིན་དེ་འཚང་ཁ་འདུག་མོག་མོག་ཡོད་ཞིམ་པོ་རག་གི་ལ། ཆུ་ཚོད་ཕྱེད་ཀ་འགོར་གྱི་ལ་གི་འདུག་ཤག་ཤོག་ཤོག་ཤོག་རྒྱུགས་སྒང་ལ་འགྲོ། ད་འདི་ལ་ལ་ཕིང་བཟོ་འདུག་ལ་ཕིང་དང་སབ་ཇི་མོག་མོག་ཟ་ཡ་ཡིན། དེ་ལ་ཕིང་ཟ་དུས། ཨེ་ལྐོག་དེ་ན། ལ་ཕིང་ཞིམ་པོ་འདུག་སྟེ། འོ་དེ་དེ་མོག་མོག་ཟ་འདུག་ཝེཇ་མོག་མོག་ཅཊ་ནི་ཞིམ་མདོག་ཁ་ལ། ཨོ་ད་དེ་ཨེམ་ཊི་དགོན་པ་འགྲམ་ལ་ད་ག་འདྲ་འཚང་ཁ་འདུག་མི། མི་ཡོད་འཚང་ཁ་འདུག་མ་གཞི་ནས་ལྡི་ལི་ལ་ཡོད་དེ། ཨེམ་ཊི་ལ་ཡོད་འཚང་ཁ་འདུག་ས། ཊ་ཕིག་ཡོད་དེ་ཊ་ཕིག། ད་དེ་དེ་རིང་དེ་ཟམ་པ་འགྲམ་ལ་དེ་རེད་ཤག་སན་ཌེ་མར་ཀེཊ་ཚུགས་འདུག་སན་ཌེ་མར་ཀེཊ་ཚུགས་ཤག་དེ། ཇ་ཀེཊ་དང་ཚ་ར་ཚ་ར། སན་ཌེ་མར་ཀེཊ་ཚུགས་ཤག་སན་ཌེ་དེ། པན་ཇབ་བ་སི་ཐི་ལ་ཡོད་ཡོད་ད། འོ་འདི་རེད། འདི་ལ་སྐད་ཆ་དྲིས། འོ་ད་ད་ལྟ་ང་ཚོ་དེ་ཨེམ་ཊི་གི་ཚོང་ཁང་ཅིག་ལ་སླེབས་ཡིན། མཆོད་མེ་ཨེ་འདྲ་ཞིག་ལྟ་དགོས་བསམ་སོང་། ཚོང་ཁང་ལ་བཅོས་ཏེ། ཚོང་ཁང་ལ་བཤད། ཚོང་ཁང་ཡོད་ཆེན་པོ་འདུག་ཨེམ་ཊི་ནང་ལོགས་རེད་ཨེམ་ཊི། ཨོ་ད་དགོང་དག་ཁ་ལག་དེ་ཐན་ཏུ་ཅིག་བཏུང་སྟེ། ཨོ་ནི་ཁ་ལག་ཟ་གི་མེད་ལ་ས་ད་གྲོད་ཁོག་རྒྱགས་བསྡད་ཤག་ལ། ང་དེ་ཐན་ཏུ་བཏུང་པ་ཆམ་པ་ཐེབས་བསྡད་ཤག་ཨོ་དེ་འདྲ་རེད་ད། ཕྱི་ལོགས་ལ་མི་དེ་ཚོ་ཡར་མར་འགྲོ་བསྡད་ཤག་ཨོ་ལགས་སེ། ད་ཐན་ཏུ་ཉེ་བོ་ནང་དགོས་ཤག